ཡ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ཡང་ཨ་ནི་ང་ཚོ་ཁ་རོ་ཨ་རོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་ཅ་ལག་ཉོ་ཡག་གི་ས་ཆ་ཅིག་སླེབས་བསྡད་ཡོད། ད་སྔ་མ་གི་ཁང་པ་དེ་ཚོ་ཚང་མ་མང་པོ་བལྟ་བསྡད་ཡ་དེ་ཚང་མ་ད་ཤོར་རེད། ཉོ་མ་རག་པ་ཆགས་རེད། ཡང་དེ་རིང་ང་ཚོ་དེ་ལ་ཨ་ནི་ཁང་པ་ད་ཁ་མོ་ཤིང་ཡོད་པ་བེད་སྤྱོད་བཏང་ན་བཏང་ཆོག་ཆོག་ཅིག་ད་ཁང་པ་ཅིག་ཨ་ནི་ད་ཚོགས་གཙོ་དང་ཨ་ནི་ད་ལྟ་ཁང་པ་གི་མགོ་བཏང་མཁན་རྣམ་པ་གི་ཨ་ནི་ཨི་མེལ་བཏང་ནས་ང་ཚོ་སྐད་བཏང་ཤོག་ལྟ་ག་ཤོག་ཟེར་ནས་ཨ་ནི་སོང་ནས་ནང་བཞིན་ཨ་ནི་དེ་ལ་ལྟ་ག་སླེབས་ཡོད། ཨ་ནི་འདི་ཁང་པ་དེ་ལ་ཆ་བཞག་པ་ཡིན་ན་ད་ང་རང་ཚོ་བེད་སྤྱོད་བཏང་ན་བཏང་ཆོག་ཆོག་དེ་འདྲ་གི་ཁང་པ་རེད་ཤག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ད་ཁ་སང་སྔ་མ་དེ་ཚོ་ཁང་པ་དེ་ཚོ་ག་རེ་ཆགས་ཡོད་ན་ཟེར་ན། ད་དེ་འདྲ་མང་པོ་ལབ་བསྡད་ཀྱི་འདུག་ད་དེ་ཚོ་ཚང་མ་ཨ་ནི་ཤོར་འགྲོ་གི་འདུག་ད་ཁ་ལོ་ར་རུ་ཁང་པ་ཉོ་མཁན་དེ་ཚོ་ཧ་ལས་པ་གི་ཨོ་འཚང་ཁ་ཡོང་འདུག་དེ་ཨ་ནི་ང་ཚོ་གི་དེ་ད་དངུལ་རེད། ཨ་ནི་སོ་སོ་ཆ་རྐྱེན་རེད། ད་དེ་ཚོ་གི་མ་འགྲིག་པའི་གི་ནི་ཤོར་འགྲོ་གི་འདུག་དེ་འདྲ་ཡིན་ཙང་ད་དེ་རིང་དེ་ལ་ཡང་གསར་པ་ཅིག་ལྟ་ག་སླེབས་བསྡད་ཡོད་ཟེར་ཞུ་ཡ་ཡིན། ད་མདུན་ནས་བལྟས་ན་ཅི་སྙིང་རྗེ་པོ་ཞེ་དྲག་ཏུ་མི་འདུག་སྟེ། ཡིན་ན་ད་ནང་ལོགས་ལ་ད་ག་རེ་བེད་སྤྱོད་བཏང་ན་བཏང་ཆོག་ཆོག་འདྲ། དཔེ་ཡག་པོ་འདྲ་ཤག་འདི་ནས་ཕར་འགྲོ་ན་ད་པར་ཀིང་ལོག་འདི། ཁོ་རང་དང་པོ་ནི་དེ་ཚོང་ཁང་དང་ཨ་ནི་ལས་ཁུངས་དང་དེ་ཚོ་ཡོད་པའི་ས་ཆ་རེད་འདུག་ག་དེ། དེ་ཚོ་ཚང་མ་པར་ཀིང་ལོག་དེ་ད་མོ་ཊ་བཞག་ས། ད་གཟའ་ཉི་མ་འདྲ་བོ་བྱས་ན་མོ་ཊ་བཞག་ས་དེ་སྟོང་པ་སྟོང་རྐྱང་གང་ས་དེ། དེ་ནི་ཕར་གང་ས་སྟོང་པ་སྟོང་པ་རེད་ཤག་དེ་མདུན་ཡིན་རེད་ཤག་ད། ཡ། ད་ང་ཚོ་སྤྱི་ཁང་དེ་ཉོ་ཡ་དེ་ད་དེ་རིང་ཡང་དེ་ལས་རིང་འདུག་ཨོ་ཕྱག་དཔེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དཀོན་མཆོག་ལགས། ད་དེ་རིང་ཡིན་ད། ཁང་པ་ག་འདྲས་འདུག་ད། ད་ཁང་པ་དཔེ་ཡག་པོ་འདུག་དངོས་གནས། དཔེ་ཡག་པོ། ཧ་ལས་ཡག་པོ་འདུག་ཡ། ད་རྗེས་མ་ད་ས་ཆེར་གཏོང་ན་ཕར་ཚོང་ན་འོ་དེ་ཁོ་རང་གི་ཚོང་ལས་ཀྱི་ཚང་མ་ཡན་ཡན་ཡན་ཚང་མ་འདུག་བ་ཞིག་ཚོང་ཡ་ལ་དཔེ་ལས་སླ་པོ་ཡོད་ཟེར་པ། ཡ་ཡ། ཨ་ནི་ནང་གཅིག་གཟིགས་སྐོར་ཕེབས་དང་ལོ། ལོ་ལོ། We're first. ཨེ། Knew it. ཁང་པ་ཡག་པོ་དེ། ཁང་པ་ཡག་པོ་དེ། I didn't really pay attention. ཨོ་ཁེ། It's good. Did downstairs? No. ཁང་པ་ཡག་པོ་དེ་དང་། དེ་ཁང་པ་ཆུང་ཆུང་ཅིག་འདུག It'll be so cute. Guys, tiny room. འཛིན་གྲྭ་ཚོགས་ས་རེད་དེ། འཛིན་གྲྭ་བདུན། ཧོལ་དེ། གསང་སྤྱོད་དེ། དེ་ནི་མར་ཆུ་ལོག་འདོན་ས་འདུག་དེ་མར་ཆུ་ལོག་འདོན་ས་རེད་ཤག་ཨ་ལས་ཆུ་ལོག་དེ་ནི་མར་ཅ་ལག་ལེན་ས། རྒྱབ་ལོགས་ཡག་པོ་འདུག་ནམ་མཁའ་ལ་མ་ཤི། ནམ། ནམ་མཁའ་ལ་བཀྲ་ཤིས་བདེ་ལེགས། ཨོ་ཁང་པ་ས་ཡག་པོ་འདུག་ད། འདི་ཚང་མ་རེད། དེ་ཁང་པ་ཆུང་ཆུང་ཅིག་ནང་དེ་འདྲ་ད་བཞི་ལྔ་དྲུག་འདུག་བ། དེ་འདྲ་བ་འདུག་ད་གུ་རུབ་གུ་རུབ་ལ་འཛིན་གྲྭ་ཚོགས་ས་འདྲ་རེད་ཤག་ཕལ་ཆེར་one bedroom bed གཅིག་གི་double bed size འདྲ་བ་གཅིག་འདུག་ནས། དེ་ཞབས་ལ་འགྲོ་ཡ་རེད། Downstairs། གལ་མི་འདུག་གལ་མི་འདུག་ལམ་ཁ་བཏང་ལོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ། དེ་ལ་ཁང་པ་ཆེ་ཐག་གི་ཆེ། བེ་སི་མེན་རེད་ཤག་དེ། Yeah, I do. You know, let them drive their own cars. Yeah. I think at least getting the 50 will help you guys cover future. ཚོགས་གཙོ་ལགས་བཀྲ་ཤིས་བདེ་ལེགས། ཁང་པ་ཡག་པོ་འདུག་ད། ནམ་མཁའ་ལགས། ལོ་ལོ། མི་གསུམ་བྱས་རྗེས་ད་ཀུན་ཏལ་གཅིག་གི་སྟོན་དགོས་འདུག་མང་པོ་ཅིག་ཨ་ནི་ནང་པ་ལ། ཨ་ནི། ཁང་པ་ག་འདྲ་འདུག་འགྲེལ་བཤད་གནང་རོགས་གནང་ད། ད་ཁང་པ་ག་ཤོར་ད་ང་ཚོ་ལོ་ཀེ་ཤན་དང་གཅིག་ད་གོང་དང་ཚང་མ་བལྟས་པ་ཡིན་ན་ད་ད་ལྟ་ང་ཚོ་ག་ཤོར་རེད་ཅིག་ད་དེ་འདྲ་ཅིག་རེད། ཚང་མ་འཛོམས་བསྡད་པ་ད་དཀའ་ལས་ཁག་པོ་རེད་བ། ད་དེ་ནས་ད་ལྟ་ད་ཚང་མ་ཨོ་སི་མི་མཐོང་སོང་། ཨོ་སི་ཏུ། ལའོ་ལས་ཀ་དེ་ལ་ཞོར་ཞོར་ལས་ཀ་བྱེད་དགོས་ཡ་མི་འདུག་ཨ། རེད་རེད། ཁང་པ་དེ་རུ་སྟ་དེ་ཁང་པ་ཆུང་ཆུང་འདུག་ཨ་ནི་མ་འོངས་པ་ལ་ཡར་ཆེར་བཏང་ཡ་འདོད་ཡོད་རེད་ན། ཆེ་ལ་ཡར་བཏང་ཡ་འགྲོ་ཆེ། མ་འོངས་པ་ཆེར་བཏང་ཡ་དེ་ཞུ་སྒོ་ག་འདྲ་རུ་ཅིག་ད་ཚོད་ཅིག་བཏང་རྒྱུ་རེད་ཤི་ན་དེ་ས་ཆ་དེ་ནི་བྱེད་ཡ་གི་བར་དུ་ང་ཚོ་ཡིན་གི་ གང་ཚ་རེད་འདུག་ཨ་ཡ། ད་དེ་ས་ཆ་དེ་ང་ཚོ་རེད། ལ་མ། ད་དེ་ནི་ཡ་ཆེ་ཆེ་ཅིག་མང་པོ་ལ་ཡ་རྒྱ་ཆེ་རུ་དེ་འདྲའི་བཏང་ཡ་གི། དེར་ཅིག་ད་ཡོད་རེད། དེ་ཁ་སོར་ས་ཆ་དེ་ཡིན་ས་ད་ཅིག་པོ་སི་བི་ལི་ཊི་ཡོང་གི་རེད་བ། རེད་རེད་རེད། ད་དེ་ནས་ཁ་སོ་ད་ལྟ་འཛིན་གྲྭ་ཚོགས་ས་དང་ཅིག་ད་སྲིད་ཇུས་སྙན་ངག་ཞལ་འདོན་རུ་གནང་བ་ཡིན་ནའི་འདྲ། ཨ་ནི་ཡང་བར་ཐི་ཌེ་ར་བོ་དེ་འདྲའི་ཚོགས་པ་ཡིན་ནའི་རེད། ཨ་ནི་ལས་ཁུངས་ཆེ་ཅིག་འཛོམས་ས་རུ་ གནས་སྐབས་ལ་བེད་སྤྱོད་བཏང་ཡ་ཡག་པོ་འདུག་ཕན་ཐོགས་འདུག་ཨ། དངུལ་ཁང་ནང་ལྷག་དེ་ནི་གད་དགོས་ཀྱི་ཡོད་མ་རེད། རེད་རེད། གོ་ལ་རག་རོ་བ། རེད་རེད། འདི་འདྲས་ཀྱི་ཉོས་བཞག་པ་ཡིན་ན་ཡང་ཞོགས་པ་དགའ་རོགས་ཤིག་ཡོང་གི་འདུག་ཡོང་གི་འདུག་བསམ་ན་ས་ཆ་ག་བ་སྤུས་སྤུས་རེད་བ། རེད་རེད། འདི་འདྲ་བ་འདི་ས་དེ་གང་ཚ་འདུག་བ། འདི་ས་དེ་གང་ཚ་འདི་ཡ་ཅོ་པ་དེ་ལ་ཁོ་རང་ཁང་པ་རྒྱག་ཆོག་པ་ཡིན་ན། ཨ་ནི་ཧོ་ལི་ཌེ་ད་ག་རང་རྒྱག་ཆོག་འདུག་བ། འགྲིག་འདུག་བ། ག་ཚོད་རྒྱག་ཆོག་ན། དེ་ནི་སུ་ཨེག་སི་ཊེན་ཌི་ཕར་བྱེད་ཐུབ་ཡིན་ནའི། ཡ་བྱས་ཙང་དེ་ནི་ཨོ་དེ་ནི་ས་དེ་གང་ཚ་དེ་ནི་ཡ། མ་ཆོག་གི་སྐད་ཆ་དེ་ད་ལྟ་གཞི་ནས་ས་ཆ་ད་ཡོད་རེད་ད། བྱས་ཙང་། པོ་སི་བི་ལི་ཊི་ཁོ་ཚོ་ཨེ་ཆོག་ད་ཚང་མ་བསྟུན་གྱི་བྱེད་ཀྱི་རེད་བ། ཡ་ཨ་ནི་ཡ་ལ་གང་ཚ་རྒྱག་ཆོག་ཡོད་ན། དེ་རྒྱག་ཆོག་ན་ད་དེ་ནི་ཧོ་ལི་ཌེ་ག་རང་འགྲིག་ཚར་འདུག་ས་ཆ་དེ་རོ། རེད་རེད། ད་འདི་ཁང་པ་རྒྱག་ཆོག་གི་ཡོད་ན་ད་ཧོ་ལི་ཌེ་ག་རང་འགྲིག་ཡ་འདི་ནི་གང་ཚ་ལ་ཡ་རྒྱག་ཆོག་ནས་པར་ཀིང་ལ་ཕར་ཕྱོགས་ཀྱི་སྒོ་ཕར་ཕྱོགས་བསྟན་ས་འདི་ལ་གང་ཚ་རྒྱག་ཆོག་ད་ཧོ་ལི་ཌེ་ད་རྒྱུ་དེ་ག་རང་བསྟན་ཚར་ཤག་པར་ཀིང་དེ་ཡར་ཞུ་དེ་ང་ཚོ་ཤི་ར་ཅིག་ད་ལྟ་འདུག་བ། ཡ། ཟེར་ཅིག་ད་ང་ཚོ་འདི་ང་རང་ཚོ་རང་གི་ཆེད་དུ་རོ་བ། རེད་རེད་རེད། མ་ཞུ་གི་ཡང་ཨོ་ཁ་སོ་འདི་ནི་ཕ་པར་ཀིང་མང་ཐག་ཆོད་འདུག་དགོང་དག་ལྟ་བ་བཏང་ཝི་ཀེན་ཌི་ལྟ་བ་ལ་ཁོ་གཏོང་ག་ར་བ། རེད་རེད་རེད་རེད། འདི་ཡག་ཤོས་དེ་ང་ཚོ་འདི་མཐོང་སོང་། ཁ་ཤོ་འདི་པབ་ལིག་པར་ཀ་བྱས། ཡ། འདི་ཊེ་ཕིག་ཞེ་དྲག་མེད་ཙང་འཛིན་གྲྭ་ཚོ། མར་འགྲོ་ཆོག་གི་འདུག་ཡ། རྒྱབ་ལོགས་པར་ཀ་ཡག་པོ་འདུག་ཐང་ག་འདུག་རྩེད་མོ་རྩེ་ག་ཏོག་ཙམ་འགྲོ་ཡ་ཡག་རེད་བ། རེད་རེད་རེད། ཡག་པོ་འདུག་ན། གཞན་དག་སྤུ་གུ་ཡང་སི་ཊི་རི་ཊི་ཡིན་ན་ལམ་སང་མར་དོན་ཡ་དཀའ་ལས་ཁག་པོ་འདུག་རེད་རེད། འདི་ག་རེད། ནེ་བུ་ཨ་ལེ་ག་རེད། ད་ཐེངས་ང་ཚོ་ཨེ་ཆོག་ཅིག་རེད། ཨ་ལེ་ཨེ་ཆོག་དེ་ཨོ་ཕི་སི། ཧི་ལིང་དང་ཨེ་འདྲ་ར་བོ་ཅིག་ཡོ་ག་ར་བོ་དང་ཨེ་འདྲ་ཡོད་ད། ཨ་ལེ་ཨོ། ལགས་སོ་ལགས་སོ་ཐུགས་རྗེ་ཆེ། ཡ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་ཚོ་གི་ཁ་ལོ་ར་ཌོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཡང་ང་ཚོ་ཁང་པ་ཅིག་ཨ་ནི་བཏིང་ཡ་འདུག་དེ་ལ་ཁང་པ་ནང་ཁང་པ་ཆུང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 ་ཁང་པ་མང་པོ་ཨ་ནི་གནས་སྐབས་ལ་བཏིང་ཡ་མེད་ན་དཔེ་ཡག་ཐག་ཆོད་འདུག་ཨ་ནི་དེ་ཁང་པ་གི་རྒྱབ་ལོགས་རེད་ཤག་རྒྱབ་ལོགས་ལ་དེ་ཨ་ནི། ང་ཚོ་གི་སི་ཊི་གི་པར་ཀ་གི་ཆ་ལ་བྱས་བྱས་ཏེ། སྐྱིད་པོ་ཡག་པོ་འདུག་ས་ཆ། ཨ་ནི། ཨ་ནི་དེ་རྒྱབ་ལོགས་ལ་ད། ཨ་ནི་དེ་འདྲ་འདུག་དེ་ནི་ས་ཆ། དཀྱིལ་མ་དེ་ལ་ས་ཆ་དཔེ་ཆེན་པོ་འདུག་དེ། ཁོ་རང་གི་དེ། དེ་འདྲ་རེ་བྱས་པ་ཡིན་ན་འདི་ས་ཆ་དེ་གང་སར་ལ་ད་ནི་མ་འོངས་པ་ལ་ཧོ་ལི་ཆེན་པོ་ཅིག་རྒྱག་བཞག་ན་ཨ་ནི་རྒྱག་ཆོག་ཆོག་རེད་ཤག་དཔེ་ས་ཆ་ཆེན་པོ་རེད་ཤག་དེ་ནི་ཕར་རྒྱབ་ན། ད་དེ་ནི་ཡང་བེ་སི་མེན་ཡ་ཐོག་ཁང་འགྲོ་ས་རེད་ཤག་གང་ལྟར་དེ་ཁང་པ་དེ་ད་བེད་སྤྱོད་བཏང་ཆོག་ཆོག་རེད་ཤག་ད་ཉོས་པ་ཡིན་ན་ཁོ་ལམ་དང་ཚོགས་ན་ཚོགས་ཆོག་ཆོག་ཨོ་བེད་སྤྱོད་ག་རེ་བཏང་བཏང་ཆོག་ཆོག་འདི་ཞབས་ནས་ཡར་འགྲོ་དུས་ཞབས་འདི་ནི་ཐོག་ཁ་དང་ཞབས་ལ་དེ་ཆེ་ཆུང་དེ་འདྲ་བོ་གཅིག་ཨ་ནི་ཐོག་ཁ་ལ་ཆེ་ཆུང་དེ་འདྲ་བོ་གཅིག་འོ་འདི་རེད་ཤག་འདི་ལ་ད་ག་རང་ལ་ཁྲུས་ཁང་གསང་སྤྱོད་བྱས། འདི་ནི་ཕར་ཕྱི་ལོགས་ལ་བསྟན་ས། ད་ལྟ་འདི་ཁང་ཧོ་ལི་རྒྱབ་ནས་རྒྱག་ཆོག་ཆོག་འདུག་ཟེར་བའི་ས་ཆ་དེ་རྒྱབ་ལོགས་དེ་ངས་ཁྱོད་ཚོ་ལ་ཡང་བསྐྱར་ཅིག་བསྟན་གོ། འདི། ད་འདི། འདི་ནི་ཡང་གང་ཚང་འདི། འདི་ལ་དེ་ལ་མ་འོངས་པ་ལ་ད་ཧོལ་བརྒྱབ་ན་རྒྱག་ཆོག་ཆོག་རེད་འདུག་བ། འདི་ནི་བར་ལ་ཆེ་ཐག་ཆོད་ཅིག་རྒྱག་ཆོག་གི་འདུག་འདི་གང་ཚ་ལྐོག་ནས། ཨོ་འདི་འདྲ་བྱེད་ཆོག་གི་འདུག་འདི་ཚོ་ཚང་མ་ང་རང་ས་ཆ་རེད། ཡ་རྣམ་པ་ལྷན་རྒྱས་ཚོ་ད་ལྟད་མོ་ག་འདྲ་འདུག་ཁྱེད་རྣམ་པ་ག་འདྲ་མཐོང་སོང་། ཨ་ནི་ད་ལཱ་སི་ལ་ཁྱེད་རྣམ་པ་ལ་ཞུ་ཡ་ལ་ག་རེ་ཡོད་ཟེར་ན། ད་ཁོ་ཚོ་གི་ཨ་ནི་ས་ཁང་ཚོགས་ཆུང་གི་ཨ་ནི་ཐག་ཆོད་ནས་ད་འདི་ལ་ཉོ་ཡག་གི་ཐག་བཅད་ཀྱི་འདུག་ཡིན་ན་ཡང་ཉོ་ཐུབ་དང་མི་འདུག་ད་ཧ་གོ་གི་མི་འདུག་ཨ་ནི་བདུན་ཕྲག་གཅིག་གཉིས་ཀྱི་ནས་ཧ་གོ་ཡོད་ས་རེད། དེ་འདྲ་ཡིན་དུས་ཨ་ནི་རྣམ་པ་དང་དེ་འདྲ་ཐོག་ལ་བཞག་རོགས་གྱིས། ཨ་ནི་དེ་ཞབས་ལ་ད་རྣམ་པ་ལྷན་ཚོགས་ཕྱིན་རྒྱབ་ཤོག་ཨ་ནི་ག་འདྲ་འདུག་ག་འདྲ་ཡོད་མ་འདི་ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དྲན་པ་མ་བརྗེད་རོགས་གྱིས། སབ་སི་ཀ་རའིབ་བྱེད་ཡག་དེ་དང་།